ཕྲེན་ཆི་སོ་སི་དེ་སྤྱིར་བཏང་གི་ཁ་ལ་དཔེ་འཇམ་པོ་བྱས་ཡིན་ནའི་འདི་ནོན་ཝེཇ་རེད་པས་ལབ་ན་ནོན་ཝེཇ་མ་རེད་བ། ཡང་དབྱིན་ཇི་ཁ་ཤས་ཤིག་ལབ་ན་ཡང་སྒོ་ང་དེ་ནོན་ཝེཇ་རེད་ལབ་འདུག་སྒོ་ང་དང་ཉ་དེ་མ་རེད། ནོན་ཝེཇ་ལབ་ནི་ཤ་ཝེཇ་རེད་ལབ་འདུག་དེ་དུས་ཙམ་པ་ལ་ཡང་འདི་སོ་སོ་ང་ཚོའི་གི་བོད་པའི་ནང་པ་ནང་ལོགས་ལ་ཤ་མཆོད་ཀྱི་མེད་ལབ་པ་ཞིག་ན་མང་ཆེ་ཚང་མ་ཉ་དང་སྒོ་ང་དེ་མཆོད་ཀྱི་སྐོར་ཡོད་མ་རེད་བ། དེ་དུས་ཙམ་པ་ལ་འདི་ནང་ལ་སྒོ་ང་ཡོད། དེ་དུས་ཙམ་པ་ལ་ཚང་མས་ཀྱི་ཕྲེན་ཆི་ལབ་དུས་ཙམ་པ་ལ་ལོ། འདི་ཞོ་བཟོས་བྱས་ཀྱི་དང་འོ་མ་བཟོས་བྱས་ཀྱི་རེད་བསམ་ཡ་མ་དང་པོ་དང་པོ་སྔོན་མ་དེ་བ་ང་ཧ་མ་གོ་དུས་ཙམ་པ་ལ་ང་ཚོ་འདི་ནང་ལ་ཞོ་བླུགས་ཡོད་ས་རེད། འདི་འོ་མ་ཡིན་ས་རེད་ལ་དྲན་ཡ་ཅིག་ཡོད་རེད་བ། འདི་དཀར་པོ་འདི་ཆ་ཀ་ལར་འདི་ཨོ་ཊོ་མེ་ཊིག་ག་རེ་ལ་ཆགས་ཡོད་ལབ་ན་ང་ཚོས་ནི་མ་ཡོ་ནེ་སི་ཟ་གི་ཡོད་རེད་བ། མ་ཡོ་ནེ་སི་འདི་སྒོ་ང་བཟོས་རྒྱུ་འདི་སོ་སི་འདི་ཡིན་རེད་བ། མ་ཡོ་ནེ་སི་ལབ་ནི་འགྲིག་གི་རེད་ད། མ་ཡོ་ནེ་སི་སོ་སི་ལབ་ནི་འགྲིག་གི་རེད་ད། དེ་དུས་ཙམ་པ་ལ་འདི་དཀར་པོ་འདི་ཆགས་ཡ་འདི་ད་ལྟ་ང་ཚོ་གི་ཁེ་མི་རི་ཨེག་ཤན་ཡིན་རེད་བ། ཁེ་མི་ཀལ་རི་ཨེག་ཤན། ཁེ་མི་ཀལ་རི་ཨེག་ཤན་གུ་ལ་ད་ལྟ་སྒོ་ང་སེར་པོ་འདི་གཅིག་པོ་གཅིག་བྱས། ད་འདི་མཉམ་པོ་ལ་སྣུམ་འདི་རེད་བ། འདི་ག་ལ་མིག་སི་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་མིག་སི་ཨབ་བྱེད་རེད་བ། དེ་དུས་ཙམ་པ་ལ་འདི་བར་ལ་ཧོ་མོ་གེ་ནི་ཟེར་གྱི་ཡོད་རེད། ཧོ་མོ་གེན་རེད་བ། ཧོ་མོ་གེན་ལ་སོགས་པ་ཁོ་རང་གི་ཁེ་མི་ཀལ་རི་ཨེག་ཤན་བྱེད་དུས་ཙམ་པ་ལ་ཨ་ནི་ཀ་ལར་འདི་ཨོ་ཊོ་མེ་ཊིག་བྱེད། ཨ་ནི་འདི་བཟོ་ཡ་དེ་དཀར་པོ་ཆགས་འདུག་ཁོ་རང་རང་བཞིན་གྱི་ཁོ་སེར་པོ་དེ་རེད་བ། སྣུམ་དང་མཉམ་པོ་སླེབས་ཙམ་པ་ལ་ཁོ་དཀྲིགས་འདུག་རེད་བ། དཀྲིགས་དུས་ཙམ་པ་ཁོ་རང་གིས་མིག་སི་བྱས་ཀྱི་རེད། དཀར་པོ་ཆགས་རེད། དཀར་པོ་ཆགས་ཙམ་པ་ལ་ཨ་ནི་སྣུམ་ཏོག་ཙམ་བླུགས་དགོས་རེད་བ། འདི་ག་ལ་སྣུམ་ཏོག་ཙམ་སྣུམ་བླུགས་དུས་ཙམ་པ་འདི་བཟོ་ཡ་དེ་ཏོག་ཙམ་ཀོམ་པི་ལི་ཀེ་ཊེཌ་ཚ་བོ་རེད། རྙོག་དྲ་ཚ་བོ་འདྲ་བོ་ཅིག་རེད་ད། ཡིན་ནའི་རེད་བ། ཐེངས་མ་གཅིག་བཟོས་རེད་བ། ལས་སླ་རུ་ཐེངས་མ་གཅིག་འདི་དཀའ་ལས་ཁག་པོ་ཅིག་གཉིས་པ་གསུམ་པ་བཞི་པ་བཟོས་ཏེ་རྗེས་ལ་ད་རེད་བ། ཨ་ནི་ང་ཚོ་བོད་པའི་མོག་མོག་བཟོས་པ་རེད་བ། ང་ཚོས་མོག་མོག་རྟག་པར་བཟོས་བསྡད་ན་རེད་བ། ལམ་སང་སླེབས་པ་རེད། མོག་མོག་བཟོས་ལས་སླ་ཤོས་རེད་ལབ་ཡ་ཅིག་རེད་བ། མ་བཟོས་ན་ཡང་མོག་མོག་བཟོས་ཡ་ཉོ་བ་ལབ་ཡ་ཅིག་རེད་བ། སྒོ་ང་གི་སེར་པོ་དེ་བླུགས་དགོས་རེད་བ། སྒོ་ང་སེར་པོ་གཅིག་པོ་ཅིག་དཀར་པོ་དེ་མར་གཡུག་བཞག་དགོས་རེད་བ། སྒོ་ང་དཀར་པོ་ལས་ཁོ་རེད་བ། འདི་ན་སྒོ་ང་དཀར་པོ་དེ་བླུགས་པ་བྱས་ན་ར་ཁོས་གི་ཧོ་མོ་གེན་བྱེད་ཐུབ་ཀྱི་མི་འདུག་དེ་ཙམ་པ་ལ་དཀར་པོ་མེད་པ་བྱས་སེར་པོ་སེར་རྐྱང་དགོས་ར། ཨ་ནི་སོ་སི་ཨེ་འདྲ་འདྲ་བོ་བྱེད་པ་ལ་ར་སྒོ་ང་དཀར་པོ་སེར་པོ་སེར་པོ་གཉིས་ཡོད་ན་འགྲིག་གོ། སེར་པོ་གཉིས་བྱས། འདི་ཚང་མ་ར་ཡོད་རྒྱུ་ཞིག་ར་བརྒྱ་ཆ་ནས་མ་སོང་འདི་སྐོར་ལ་རྩིས་རྒྱག་པ་ཞིག་སྒོ་ང་སེར་པོ་གཉིས་བྱས། འདི་གང་ཨེ་འདྲ་གང་ཚང་ཞིག་ལི་ཊར་གཅིག་བཟོས་ཀྱི་ཡོད་ན། སྒོ་ང་སེར་པོ་གཉིས་ལ་ང་ཚོ་ཌི་མི་སི་བུ་ཡོང་ལབ་ཡ་ཅིག་ཡོད་ར། ད་ཌི་མི་སི་བུ་ཡོང་ལབ་ཙམ་པ་ལ་ང་ཚོ་ཚལ་གྱི་ཆུ། ཚལ་གྱི་ཆུ་དེ་ལས་ན་ང་ཚོ་པའུ་ཌར་ལས་ཉོ་ཡ་རེད། ཚལ་གྱི་ཆུ་རེད་བ། འདི་ནང་ལོགས་ལ་ཨ་ནི་མཉམ་པོ་ལ་ད་ལྟ་ང་ཚོའི་གི་ཕྱི་རྒྱལ་ལུང་པ་ལས་ན་ང་ཚོ་ཐི་མི་ཡན་ལབ་དང་ཨོ་རི་ག་ནོ་ལབ་དང་བ་ཟི་ལི་ཀོམ་ལབ་འདི་ཡོད། ཕྱི་རྒྱལ་ཁོ་རང་རང་གི་བྲོ་བ་སླེབས་པ་སོང་བསམ་ན། ཨ་ནི་ང་ཚོ་བོད་པ་དང་ཨེ་ཤི་ཡན་འགྲོ་ཚོ་ཟེར་བ་ཞིག་ང་ཚོ་ཀ་རི། ཀ་རི་གི་མ་ས་ལ་བེད་སྤྱོད་བཏང་བ་ཟེར་ན་ཨ་ནི་ང་ཚོ་ཀ་རི་གི་བྲོ་བ་འདི་ཡོད་རེད་བ། དེ་དུས་ཙམ་པ་ལ་འདི་ནང་ལོགས་ལ་དང་ཤོས་སྲན་ཐུར་མ་གཅིག་དེ་འདྲ་འདྲ་བོ་གཅིག་བཟོས་ཡ་ན་ལི་ཊར་གཅིག་བཟོས་ཡ་ན་སྲན་ཐུར་མ་གཅིག་སྒོ་ང་རྐང་གཉིས། ཨ་ནི་ཀ་རི་ཡིན་པར་བྱས་ན་ཀ་རི་ཐུར་མ་བཞི། འོ་ད་ལྔ་བླུགས། ཀ་རི་ཐུར་མ་བཞི་ལྔ་བྱས་ན་རྒྱ་གར་ཁོ་རང་རང་གི་ཀ་རི་ཡིན་པར་བྱས་ན་ཁ་ཚ་པོ་དགའ་བོ་ཡོད་ན། ཁ་ཚ་པོ་དགའ་བོ་མེད་པར་བྱས་ན་ཕྱི་རྒྱལ་ལུང་པ་ལ་ང་ཚོ་མིལ་ཀ་རི་ལབ་རོ། སི་པན་མེ་སྒྱོགས་ཀ་རི་ཡང་ད་ག་སེ་དང་ཨ་ནི་ད་ལྟ་སྨན་སྣ་ཞིམ་པ་དེ་ཚོ་བེད་སྤྱོད་བཏང་ནས་བཟོས་སྒྱོགས་ཀ་རི་བྱས་མིལ་ཀ་རི་ལབ་ང་ཚོ། འོ་འདི་བླུགས་པས་འོ་འདི་བླུགས་པར་བྱས་ན་རོ། བུ་ཡོང་། ག་ཚོད་བླུགས། བུ་ཡོང་དཔེར་ན་ཆ་བཞག་དེ་འདྲའི་འདྲ་བོ་བྱེད་པར་བྱས་ན། པའུ་ཌར་ཁོ་རང་ཡོད་པར་བྱས་ན་ར་འདི་ནང་ལ་རོ། ཐུར་མ་ང་ཚོ་ཁ་ལག་ཟ་ཡ་ཐུར་མ་གཅིག་བླུགས་ན་འགྲིག་གོ། ཁ་ལག་ཟ་ཡ་ཐུར་མ་གཅིག་ཡིན་ནའི་ཁ་ལག་ཟ་ཡ་ཐུར་མ་གཅིག་དེ་མ་བླུགས་སྔོན་ལ་དང་པོ་སྔོན་ལ་ཕ་གིར་ཆུ་ཀབ་གཅིག་བླུགས། ཆུ་ཀབ་གཅིག་དེ་ཚ་བོ་བཟོས་འདི་ནང་ལ་ཐུར་མ་གཅིག་བླུགས་དཀྲུག་དཀྲུག་ཞིག་བཏང་ཁོ་དེ་ཟ་ཡ་ཁོལ་གི་རོ། གཞན་པ་འདི་བུ་ལ་ཌའི་རེག་བླུགས་ནས་ཡོད། ཡིན་ནའི་ཁོ་ཡ་བུ་ཡོང་ལ་ཡིན་གཅིག་མིན་གཅིག་ཐུར་མ་གཅིག་ཡ་བསྐོལ་དགོས་རོ། བསྐོལ་དགོས་བསམ་པ་ཁོ་དེ་ཡ་གཅིག་བསྐོལ། ཨ་ནི། འདི་བསྐོལ་དུས་ཙམ་པ་ལ་ཁོ་བུ་ཡོང་ཐུར་མ་གཅིག་མཉམ་པོ་ལ་ཚྭ་ཐུར་མ་གཅིག་བླུགས། ཅི་ནི་ཐུར་མ་ཕྱེད་ཀ་ཞིག་བླུགས། མཉམ་པོ་ལ་ཡར་བསྐོལ། ཨ་ནི་ཟུར་དེ་ལ་བཞག་ལ་ས་ལ། ཨ་ནི་བྱུང་ན་ཆུ་མེད་པ་བྱས། ཕ་ཡུལ་བསྐོལ་དུས་ཙམ་པ་ལ་ཨེ་སིཌ་ཡོད་ར་ད་ཅི་སྔོན་ལབ་པ་ཞིག་འདུག་འདི་གང་ཚང་གཅིག་ལ་ནི་དུམ་བུ་བཞི་ལ་བགོས་ན་ཨེ་སིཌ་དུམ་བུ་གཅིག་རེད་བ། འོང་འདི་དུམ་བུ་གཅིག་འདི་སྐྱུར་འདི་དགོས་རེད་བ། དེ་གི་ཕ་གི་བུ་ཡོང་གི་ནང་ལོགས་ལ་ཨེ་སིཌ་བླུགས། ཆུ་ཚ་ཚ་ཨེ་སིཌ་བླུགས། ཨེ་སིཌ་མཉམ་པོ་ཡག་པོ་ཅི་ནི་དང་ཚྭ་ཚང་མ་ནང་ཞུགས་འགྲོ་གི་རེད་བ། ཨ་ནི་འདིའི་རྗེས་ལ་སྒོ་ང་དེ་དང་སྣུམ་བྱས་ར། སྣུམ་དེ་བརྒྱ་ཆ། two third བྱས་ར། two third 70 or the, yeah, 75 འགྲོ། 75% འགྲོ་དེ་སྣུམ་དེ་ཡིན་དུས་ཙམ་པ་ལ་པད་ཀ་རབ་སོལ་ལ་ཙེ་ཏྲ་དེ་ཡིན་པར་བྱས་ན་ཁོ་བརྒྱ་ཆ་ར་བ་60བླུགས། ཨ་ནི་བརྒྱ་ཆ་20ཨོ་ད་བརྒྱ་ཆ་15འགྲོ་དེ་ཨོ་ལིབ་བླུགས། ཁ་ཅིག་ལ་ཨོ་ལིབ་དེ་གའི་ང་ཚོ་གི་ཟ་བ་དེ་ལ་ཨོ་མེ་ག་ཡོད་དུས་ཙམ་པ་ལ་ཁོ་གཟུགས་པོ་འཕྲོད་བསྟེན་ཡར་རྒྱས་འགྲོ་གི་རེད་བ། ད་སོ་སི་ནང་གནས་ཚད་མཐོ་ཤོས་དེ་ཚོ་འགྲོ་དུས་ཙམ་པ་ལ་ཁོ་ཚོ་གད་ཁུག་བླུགས་པ་མ་རེད། ཨོ་ལིབ་དེ་ཚོ་གད་ཁུག་བླུགས་པ་མ་རེད། ད་ཆ་ན་པེ་ཤ་ཀ་མེད་བྱེད་དགོས་རེད་བ། དེ་དུས་ཙམ་པ་ལ་སྣུམ་གོང་ཁེ་ཤོས་དེ་བླུགས་དགོས་རེད་བ། ཨོ་ཨ་ནི་འོང་དེ་གི་ད་ག་རེ་ཡིན་ན་གོང་ཁེ་ཤོས་དེ་བླུགས་དགོས་རེད་བ། ཀེ་མི་ཟེ་བུ་ཡོང་ཡིན་པར་བྱས་ནས་གོང་ཁེ་ཤོས་དེ་བྱས། འོ་དེ་དུས་ཙམ་པ་ལ་ཨ་ནི་བྱུང་གསུམ་བྱུང་ན་ཚྭ་བྱས་རེད་བ། དེ་ཐུར་མ་གཅིག་ཨོ་ད་ཐུར་མ་གཅིག་ཏུ་བྱས་ལ་ན་ངས་ངག་ཐོག་ལ་དུས་ཙམ་པ་ལ་ཞིབ་པ་ཡིན་ན་ངས་ཚད་རྒྱག་ཤེས་ཀྱི་ཁོ་རང་ང་རང་གིས་བྲིས་ཤེས་ཀྱི་ཁོ་རང་ཡོད་བ། ང་ཚོ་བཟོ་དུས་ཙམ་པ་ལི་ཊར་10་15་དེ་འདྲ་བཟོ་གི་རེད་བ། འོ་དེ་གི་བྱས་ཨ་ནི་ཁོ་དེ་མེན་ཁོའི་བ་སིས་དེ་དང་ཤོས་སི་ཊར་ཊིང་དེ་རེད་བ། མིག་སར་དེ་མཉམ་པོ་ལ་སྒོ་ང་གཉིས་དེ་བྱས་ཨ་ནི་སྣུམ་རེད་བ་ཏོག་ཙམ་བླུགས། ཨ་ནི་ཁོ་ཏོག་ཙམ་འགོར་གི་རེད། ཐེངས་མ་དང་པོ་གཉིས་པ་གསུམ་པ་བཞི་པ་བཟོ་དུས་ཙམ་པ་ཏོག་ཙམ་འགོར་གྱི་རེད། རྗེས་ལ་བཟོས་ཤིང་བཟོས་ཤིང་བཟོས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 ་འགྲོ་གི་རེད། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཅིག་ན་ཞག་ད་དེ་ཡང་ཡོད་ཏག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 ་ལ་བཟོས་འགྲོ་ཚར་འགྲོ། ཨ་ནི་ཙམ་པ་ཁོ་ཏོག་ཙམ་གར་པོ་ཆགས་ཀྱི་རེད། གར་པོ་ཆགས་དུས་ཙམ་པ་ལ་ཨ་ནི་ཕ་གི་ང་ཚོ་ཨེ་སིཌ་ཅིག་ཡོད་རེད། དེ་བླུག་དགོས་རེད་བ། ཨེ་སིཌ་ལ་ཚུར་མང་པོ་བླུག་ཡ་མ་རེད། སྣུམ་ནང་བཞིན་མང་པོ་བླུག་ཡ་མ་རེད། ཁོ་ཨེ་སིཌ་དེ་བླུག་གི་བླུག་གི་བླུག་གི་བྱས་ན་ཨེ་སིཌ་ལ་ མིག་སར་བཏང་གི་བཏང་གི་མཉམ་དུ། མིག་སར་བཏང་གི་བཏང་གི་བྱས་ན་ཁོ་ལྟ་གི་ལྟ་གི་བྱས་ཁོའི་ཀོན་སི་སི་ཊེན་སི་ཡོད་རེད་བ། ག་དུས་ནས་མར་སླ་པོ་ཆགས་བཅུག་ཡོད་མ་རེད། མཐུག་པོ་འགྲོ་ཆེ། ཀོན་སི་སི་ཊེན་སི་ཡིན་གཅིག་མིན་གཅིག་མཐུག་པོ་དགོས། ལ་སི་བར་དུ་ལ་མཐུག་པོ་དགོས། ཨ་ནི་ལ་སི་ལ་སྣུམ་འདི་ཚང་མ་བླུགས་ཚར་ནས་མཐུག་པོ་ད་དུང་མཐུག་པོ་འདུག་ན་མ་ཡོ་ནེ་སི་ནས་མཐུག་པོ་འདུག་ན་སླ་པོ་བཟོས་ལས་སླ་ཤོས། ཨེ་སིཌ་ཏོག་ཙམ་མང་བཏང་དང་ར་དོ་སྡུག་བྱེད་དང་ལམ་སང་བར་མ་སླ་པོ་ཆགས་འགྲོ། ཨེ་སིཌ་དེ་ནི་ཤེས་སོང་ཡ་དེ་ཨོ་བི་ནི་གར། བི་ནི་གར་དེ། ཨོ་བི་ནི་གར། ཨ་ནི་བི་ནི་གར་དེ་ངས་སྔོན་ལ་ཞུས་ན་25%ལ་འདུག་ཙམ་པ་25%ཡིན་གཅིག་མིན་གཅིག་ཁྱབ་དགོས་མ་རེད། ད་ཀོན་སི་སི་ཊེན་དེ་སོ་སོ་རང་གི་ར་ས་ལ་སོ་སོ་ཐུབ་པ་འདུག་ཅིག་འདུག་གས་རོ་འདུག་ར་སེ་མིག་རེད་རོ་འདུག་དེ་འདུག་ད་ཁོ་གར་པོ་ཆགས་ན་སེམས་ཁྲལ་བྱེད་ཡ་མ་རེད། ཁོ་མ་ཡོ་ནེ་སི་ཞིག་གར་པོ་ཆགས་རོགས་རོགས་རོགས་སྒྲིག་སྒྲིག་རོགས་བྱེད་རོགས་ཏག་ནང་བཞིན་སྒྲིག་སྒྲིག་བྱེད་རོགས་ཞེ་སྡང་བྱེད་རོགས་མ་ད་སྒྲིག་སྒྲིག་མ་ཆགས་ན་འདུག་གས། ཁོ་ལ་དང་པོ་སྔོན་ལ་རོ་སྒྲིག་སྒྲིག་ཆགས་པ་བྱེད་རོགས་སྒྲིག་སྒྲིག་ཆགས་ཀྱི་རོ་མ་ལ་རུ་བཟོས་ན་ཁོ་ལ་ཡོད་དེ་མི་ཚེ་བུ་ཡོང་ཏོག་ཙམ་བླུགས་ནས་འགྲིག་གོ་ཨེ་སིཌ་ཏོག་ཙམ་བླུགས་ནས་འགྲིག་གོ་མ་ལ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 ་འདུག་སླ་པོ་བཟོས་དཔེ་ལས་སླ་པོ་རེད། གར་པོ་བཟོས་དཔེ་ལས་སླ་པོ་གར་པོ་དེ་ཡིན་གཅིག་མིན་གཅིག་ཆགས་པ་བྱེད། འདི་གི་སྣུམ་བླུགས་དུས་ཙམ་པ་རོ་གོ་མ་དེ་སྣུམ་བླུགས་དུས་ཙམ་པ་ག་ལེ་ག་ལེ་ཞིག་བླུགས་ཡ་དུས་ཚོད་ལེན་དགོས། སི་ཊར་ཊིང་འབྱོར་བ་དུས་ཚོད་ཏོག་ཙམ་ལེན་དགོས། བཟོས་ཡ་ལ་ཏོག་ཙམ་དུས་ཚོད་ལེན་དགོས། སོ་སོ་ང་ཚོའི་ནང་དགེ་འདུན་ལས་བ་དེ་བཟོས་པ་གོམས་ག་ལེ་ག་ལེ་ཞིག་བཟོས། དང་ཤོས་སི་ཊར་ཊིང་འདི། ཨ་ནི་གར་པོ་ཆགས་ཀྱི་ཆགས་ཀྱི་བྱེད་དུས་ཙམ་པར་ལ་ནི་སྣུམ་ཏོག་ཙམ་མགྱོགས་ཏོག་ཙམ་མགྱོགས་པོ་བཏང་བར་བྱས་ན་རོ། ཨ་ནི་ཁོ་གར་གར་རོ་ཨ་ནི་ཁྱད་པར་ཆེ་བར་ཁོ་ལམ་སང་བར་གར་པོ་ཆགས་འགྲོ། ལགས་སོ། འོ་དེ་རེད། ཚུལ་ཡོད་པ། འདི་ཕ་རེན་ཆི་སོ་སི་འདི་ཁ་ལ་ཟ་དུས་ཞིམ་པོ་ང་ཚོ་བོད་པའི་གི་དེ་རེད་རེད་ལ་ཕིང་འགྲོ། ཁ་ལ་ཟ་དུས་ཞིམ་པོ་གཟུགས་པོ་ནང་ལ་ཕན་གྱི་ཡོད་མེད་ལ་དེ་ཡང་བརྒྱ་ཆ་ཆ་ཡོད་ག་རེ་ལབ་ན་གོ་མ་སེར་པོ་དེ་ལ་ང་ཚོ་ཁོ་ལ་སི་ཊི་རིན་ལབ་པ། ཁོ་ལ་སི་ཊི་རིན་གྱི་ཞག་རྩི་གི་ཁོ་ལ་བེང་ཁ་རེད་བ། དེ་དུས་ཙམ་པ་ལ་ཧར་ཊི་ལ་ཡང་ཞེ་པོ་གནོད་ཀྱི་ཡོད་ཕན་གྱི་ཡོད་དེ་ཡང་དྲི་བ་ཅིག་རེད་བ། ཙམ་པར་འཕྲོད་བསྟེན་དངོས་གནས། ནང་གི་ཧའུ་སི་མེ་ཌི། ནང་རང་གི་ཧའུ་སི། འདི་ཧའུ་སི་མེ་ཌི་རེད། ཡིན་ནའི་འདི་ནང་ལ་སྒོ་ང་དེ་ཡོད་དུས་ཙམ་པ་སྒོ་ང་སེར་པོ་དེ་ལ་ཁོ་ལ་སི་ཊི་རིན་མང་པོ་ཡོད་རེད་བ། འོ་འདི་གི་ཏོག་ཙམ་ཡིན་ནའི་ནང་ལ་བཟོས་པ་དེ་བཟོས་པ་རང་རེད་བ། ཨ་ནི་རྗེས་ལ་ནང་ལ་ཐེངས་མ་གཅིག་གཉིས་བཟོས་པ་རེད་བ། ཨ་ནི་རྗེས་མ་འདི་ཉོས་མཚམས་བཞག་ཡོད་པ་དང་འདི་ལ་རོ་ཕེག་ཊི་རི་གི་རོ་དྲི་མ་ཅིག་ཡོད། ད་འདི་ལ་དྲི་མ། ཨ་ནི་འདི་གི་ནང་བཟོས་རྒྱུ་དེ་མང་པོ་ཟ་དེ་ངས་མི་བྱ་བ་འདི་ཟ་གི་རེད་བ། ཟ་མི་གྲོགས་མ།